གཉིས་ཀ་འདི་བརྡ་སྤྲོད་དེ་སྙན་ངག་གཉིས་ཀ་སྦྱོར་ས་འཇོག་གི་ད། ད་མདོར་ས་དེ་ལས་ཡོང་ན་བརྡ་སྤྲོད་དེ་སྙན་ངག་གི་རྨང་གཞི་ཟིག་རེད་ལ་ཟེར། སྙན་ཚིག་ག་འཇོག་དགོས་ན་ཐོག་མར་བརྡ་སྤྲོད་དེ་ཤེས་དགོས་གི་མོ། རེད་དྲ་རེད། དེ་གཉིས་ཀྱི་ནང་ནས་འདི་གི་འདང་རྒྱག་ཅི་ཅི་ཞིབ་མོ་གི་བལྟས་སོང་ར། སྙན་ངག་ར་བརྡ་སྤྲོད་གཉིས་ཀྱི་ནང་ནས་འདི་ཕྱི་ཟུང་འབྲེལ་ལས་ད་དང་དཔྱད་རྩོམ་བྲིས་ན་བ་གི་ཆོག་ས་ད་མང་ང་ཟིག་ཡོད་གི། དེ་ཟེར་ན་ན་འཇོག་གི། དཔེར་ན་ཅི་ད་ཟེར་ཡ་འདི། རྒྱན་འདི་གི་ནང་ན། མཐུན་པའི་ཚིག་རྒྱན་མི་མཐུན་པའི་ཚིག་རྒྱན་སྡུད་པ་གསུམ་ཡོད་མོ། རེད་ལ་ཟེར། སྡུད་པ་དེ་ལ་ཡང་གོང་མས་འོག་མ་སྡུད་པ། འོག་མས་གོང་མ་སྡུད་པ། ཕྱོགས་གཅིག་ཏུ་སྡུད་པ་དེ་མོ་ཟིག་གསུམ་ཡོད་ལ། འོ་ཡ། ལ་ལ་གི་གཞི་གཅིག་ཏུ་སྡུད་པ་ཕན་ཚུན་སྡུད་པ་ར་ཟེར་ར། ཁིར་གི་དོན་དམ་པའི་མིང་གི་རྣམ་གྲངས་ཡིན་ནོ་མ་གཏོགས་དོན་གཅིག་རེད་མོ། ཨོ་ལེ། གཞི་གཅིག་ཏུ་སྡུད་པ་ཟེར་གྱི། ཕན་ཚུན་སྡུད་པ་ཟེར་གྱི། ཡང་ན་འདི། ཕྱོགས་གཅིག་ཏུ་སྡུད་པ་ཟེར་གྱི། དེ་དོན་དམ་པའི་དོན་གཅིག་རེད། དེ་བཞིན་དུ་སྔ་མའི་ཆོས་ཕྱི་མ་སྡུད་པ། ཕྱི་མའི་ཆོས་སྔ་མ་སྡུད་པ་སོགས་ཟེར། ཡང་ན་གོང་མས་འོག་མ་སྡུད་པ། འོག་མས་གོང་མ་སྡུད་པ་སོགས་ཟེར། དོན་དམ་པའི་མིང་གི་རྣམ་གྲངས་ཁོ་ཡ་སོ་སོ་གི་འདོགས་སྲོལ་མ་འདྲ་ནོ་མ་གཏོགས་ཁོར་གི་དོན་གཅིག་ར་གཅིག་རེད་མོ། དེ་དང་ད་རྒྱན་འདི་གི་ནང་གི་སྡུད་པ་དང་། དེ་ནས་མར་ར་ཡོང་ན་ཆོ་འབྱུང་ཁུངས་ཀྱི་ནང་ནས་ཡང་དགར་དང་སྡུད་པའང་དེ་བཞིན་ཡིན་དུ་ཟེར་ཡོད་ལ་ཟེར། ཨ་ཡ། དེ་དང་ན་དེའི་སྐབས་ཀྱི་སྡུད་པ། དེ་ནས་མར་ར་ཁོ་ར་སྡུད་པ་དེའི་ནང་ན་ཡང་ལས་སྒྲ་དེ་ནས་ལས་གཉིས་ཀ་གི་ནང་གི་ནས་སྒྲ་ཡིན་ན་འདི་ཆི་ཟིག་ཡིན། མཚམས་སྦྱོར་བ་ལ་འཇུག་གི་ཟེར་གོ་མོ། ཨོ་ལེ། མཚམས་སྦྱོར་བ་ལ་ནས་སྒྲ་མཚམས་སྦྱོར་བ་ལ་འཇུག་པ་ཡིན་ན་ལྷག་བཅས་ཀྱི་ནང་ན་དེ་དེ་རྟགས་གསུམ་པོ་མཚམས་སྦྱོར་བ་ལ་འཇུག་པ་ཡོད་ལ་ཟེར། ཁིར་གཉིས་ཀ་ཡང་གཅིག་ར་གཅིག་རེད་མོ། དེ་བཞིན་དུ་ལས་སྒྲ་དེ་རྒྱུ་མཚན་སྟོན་པ་ལ་འཇུག་གི་ཟེར་གོ་མོ། རྒྱུ་མཚན་སྟོན་པ་འཇུག་པ་ཡིན་ན། བྱེད་སྒྲ་ཡང་རྒྱུ་མཚན་སྟོན་པ་ལ་འཇུག་གི་ཡོད་ལ་ཟེར། དུ་བ་ཡོད་པས་མེར་ཤེས་ཟེར། དེ་ཟེར་གྱི་ཡོད་ལ་ཟེར། ཨོ། དུ་བ་ཡོད་པ་ལས་མེར་ཤེས་ཟེར་བཏང་ན་ར་ཆོག་ག་ཟེར། དོན་དམ་པའི་གཅིག་ར་གཅིག་རེད། དེ་ཅན་གོ་དེའི་བརྡ་སྤྲོད་ཀྱི་ནང་གི་དོན་མང་ང་ཟིག་དེ་ཁྱེད་རང་འུ་ཆོ་སྙན་ངག་གི་ནང་སྦྱར་དང་ད་ཁིར་གཉིས་ཀ་སྦྱོར་ས་འཇོག་གི་ཟེར་ནི་ཡ། ཨོ། ད་སྙན་ངག་གི་ནང་ཐོན་ན་ཁིར་གི་ཚིག་རྒྱན་གི་ལོག་གི་ད་ལོ་ནོ་མ་གཏོགས་ཁིར་གཉིས་ཀ་སྦྱོར་ས་མང་ཟིག་འཇོག་གི། དེ་ཚོ་ཁྱེད་རྣམ་པ་གི་དེ་འདང་ཟིག་རྒྱོབ་ར། ཞུ་སྙན་ལུང་བྲིས་ན་ཞིག་གི་དེ་ཧྲ་རྒྱུ་རེད། ད་ཁ་སང་དེ་རིང་ང་ཞུ་སྙན་ལུང་ཁྱེར་ཡོང་ནས་མང་ཟིག་ཡོད་གི་ར། ད་བ་གི་ཕྱིར་གོ་སྔོན་གི་དེ་བསྐྱར་ཟློས་དེ་གི་ད་ཏག་ཏག་རེད། ད་འདི་ཡང་ཞིག་ཡང་ཟུར་གི་བཤད་ཀྱི་ཟིག་ད་དེ་གི་བཤད་བཏང་ན་བཤད་རྒྱུ་མང་གི་ར། དུ་མ་ཡིན། འདི་ད་ཕྱིས་སློབ་གྲོགས་གཅིག་གི་ད་དཔྱད་རྩོམ་གྱི་རེད་དོ། སྐོང་ཡིག་འབྲི་ཚུལ། སྐོང་ཡིག་གི་དེ་བཤད་གོ་གི། དེ་གསར་བ་ཟིག་རེད། ཕྱི་ད་ལྟ་གསར་གཏོད་ཟེར་གོ་ཁ། དཔྱད་རྩོམ་ཟིག་ཡིན་ན་ར་དེ་རེད། སྙན་རྩོམ་ཟིག་ཡིན་ན་ར་དེ་རེད། ཁྱེད་ལས་ཀ་གང་དང་གང་ཡིན་ན་ར་གཞན་གི་མ་ལས་ནི་ཟིག་ཁྱེད་ལས་ན་ད་དེ་ད་རིན་ཐང་ཡོད་ནི་རེད། གལ་ཏེ་དེ་བ་གི་ཁྱེད་དེ་སྟེང་ནས་རྒྱལ་ཁ་མ་ལོན་ན་ར་དེ་འགྲིག་ད་ནི་རེད། དེ་ཕམ་རྒྱུ་དེ་སྐྱོན་མེད་གི། ཕམ་སོང་ན་སྐྱོན་མེད་གི། 创新 ཟེར་གོ་ཁ། ད་ལྟ་འུ་ཆོ་ཞིབ་འཇུག་སློབ་མ་ཡིན་ན་ཆོག་དངོས་གཞི་སློབ་མ་ཡིན་ཆོག 创新项目 ཟེར་གྱི་ཟིག་ཡོད་གི་མོ། སློབ་གྲོགས་རྣམ་པ། ཨོ་ལེ། དེ་ཟིག་ལྟ་བུ་ན་རྩོམ་ཟིག་ཡིན་ན་ར་དེ་རེད། ཡང་ན་འུ་ཆོས་སྙན་རྩོམ་ཟིག་ཡིན་ན་ར་གཞན་གི་མ་བྲིས་ནི་ཟིག་ཁྱེད་འབྲི་ཐུབ་ཀྱི་ན་དེ་དག་ཞིག་འགྲིག་ད་ནི། དེ་རང་གི་ད་བཟོ་རྒྱུ་ན་ཕྱིར་གོ་ནི་རང་གི་ནུས་རྩལ་ཟིག་ར་རེད། རང་གི་ཀླད་པ་གི་རིག་རྩལ་ཟིག་ར་རེད། དེ་འགྲིག་ད་ནི་རེད་མོ། དེ་དང་གི་ད། ད་གི་འུ་ཆོ་འདི་རང་བཞིན་བརྗོད་པའི་རྒྱན་ཡིན་ན་ར་དེ་རེད། རང་བཞིན་བརྗོད་པའི་རྒྱན་གི་ནང་ན་རིགས་བྱ་བ་ཡོན་ཏན་རྫས་བཞི་ཡོད་གི། འོ་ན་ད་ཞིག་འུ་ཆོ་འབྱུང་ཁུངས་གི་ནང་ཁོག་ར། འབྱུང་ཁུངས་གི་ནང་ན་ཡང་རིགས་མཐུན་དགར་བ། རིགས་མི་མཐུན་དགར་བ། ཐ་དད་དགར་བ། མཆོག་ཏུ་དགར་བ། དམན་པར་དགར་བ་ཟེར་གྱི་ཟིག་མོ། ཡིན་ད་ཟེར། ཨོ་ཡ། དེ་དང་ན་དོན་དམ་པའི་དེ་ཆོ་གང་ཡོད་གི་ཟེར་ན་རིགས་དང་བྱ་བ་ཡོན་ཏན་རྫས་ཆོ་ཡོད་གི། དགར་བ་གི་ནང་གི་མཆོག་དམན་དགར་བ་དང་། དེ་འཕྲོ་ནས་རིགས་མཐུན་དང་རིགས་མི་མཐུན་དགར་བ་བྱ་དགོས། དེ་ཐམས་ཅད་གོ་རིགས་བྱ་བ་ཡོན་ཏན་རྫས་ཆོ་ནང་འགྱོ་དགོས་ནི་རེད། དེ་ཟེར་ན་གོ་གི། ཨོ་ལེ། དེ་དང་ན་ད་ད་གི་སྙན་ངག་གི་ནང་ན་རང་བཞིན་བརྗོད་པའི་རྒྱན་དུ་ཡང་རིགས་བྱ་བ་ཡོན་ཏན་རྫས་ཡོད་གི། འོ་ན་ད་གི་དགར་བ་གི་ནང་ན་བརྡ་སྤྲོད་གི་ནང་ན་རིགས་བྱ་བ་ཡོན་ཏན་རྫས་ཡོད་གི། འོ་ན་དེ་ཆོ་ཨར་སི་ར་སྦྱར་བཏང་ན། སྦྱར་ཡི་དེ་དང་དེ་ཆོ་ཞིབ་བསྡུར་གི་ཚུལ་གི་ཕྱིར་འབྲི་རྒྱུ་ན་དེ་འབྲི་རྒྱུ་ཡོད་ནི་རེད། དེ་དང་ད་རང་བཞིན་བརྗོད་པའི་རྒྱན་གི་སྤྱིའི་ཁྱད་ཆོས་ཅི་ཟིག་རེད་ཟེར་ན། ཁིར་གི་དཔེ་དང་དཔེ་ཅན་གི་འབྲེལ་བ་མེད་གི། ཁིར་གི་དངོས་པོ་གི་གནས་སྟངས་དེ་སྣང་ཚུལ་དེ་ཆི་མོ་ཟིག་ན་ཇི་མ་ཇི་བཞིན་དུ་བརྗོད་རྒྱུ་མ་གཏོགས་འཁྱོག་བརྗོད་ལས་མི་ཉན་གི། དངོས་པོ་གི་དབྱིབས་དང་ཁ་དོག་ཡིན་ན་ཆོག་དངོས་པོ་གི་བྱེད་ལས་ཡིན་ན་ཆོག་དངོས་པོ་གི་ཁྱད་ཆོས་གང་དང་གང་ཡིན་ན་ཁིར་གི་ཇི་མ་ཇི་བཞིན་དུ་བརྗོད་དགོས་ནི་ཟིག་རེད་མོ། དེ་རེད་ལ་ཟེར། འོ་ན་གསལ་བྱེད་ཀྱི་རྒྱན་ཡིན་ན་ད་ཁིར་གི་གཙོ་བོ་གང་རེད་ཟེར་ན། ད་ཁིར་གི་ནང་ན་ཙི་གེ་ཟིག་འཁྱོག་བརྗོད་ཡོད་ད་མོ། ཡིན་ན་ཟེར། མ་ལ་ཡ་རླུང་གིས་ནི་ཟེར་ཡོད་ལ་ཟེར། ཨོ་ལེ། ཨོ་ད་མ་ལ་ཡ་གི་རླུང་གིས་ད། ད་ཆི་ཟིག་ཆི་ཟིག་ཆི་ཟིག་ཡིན་དང་ཨ་ཟེར་དུ་རིགས་ཐོག་མ་ན་ཡོད་པ་གསལ་བྱེད་ཀྱི་རྒྱན་ཡིན་ན་ཟེར། ཨོ་ལེ། རྒྱལ་པོ་ཆུ་གཏེར་བཞི་ངོགས་ཀྱི་ཟེར། དེ་ཟེར་ཡོད་ལ་ཟེར། རྒྱལ་པོ་ཞེས་བྱ་ཚིག་ཟེར་ན་བྱ་བ་ཟིག་ལས་གོ་ནི་རེད་མོ། འགྱོ་གོ་གི་ཟེར། ཨོ་ད། རི་རབ་ཀྱི་ཁོང་གསེང་ན་ཡོད་པའི་རྒྱ་མཚོ་ཆེན་པོ་བཞི་གི་འགྲམ་ངོགས་ན་ད་གླང་པོ་ཆེ་འགྱོ་གོ་གི་དེ་ཟེར་གོ་ལ་ཟེར། ཨོ་ལེ། དེ་མ་ཟད་ཁིར་གི་ཡང་དེ་དང་། དཔེ་དང་དཔེ་ཅན་གྱི་འབྲེལ་བ་ཟེར་ན་ར་ཆོག་གོ། ཁིར་གི་དོ་ཟླ་ཟེར་ན་ར་ཆོག་གོ། ཆི་ཟེར་གོ་དྲ། རྒྱལ་པོ་གི་མཚན་སྙན་གྲགས། གང་ན་འགྱོ་ཟེར་གོ་དྲ། ཨོ་ད་དོན་དམ་པའི་རྒྱལ་པོ་གི་མཚན་སྙན་གྲགས་དེ་འཇིག་རྟེན་ཁམས་མ་ཡང་འགྱོ་གོ་གི་དེ་ཟེར་གོ་མོ། གླང་པོ་ཆེ། འདི་རྒྱ་མཚོ་ཆེན་པོ་བཞི་གི་ངོགས་ན་འགྱོ་གོ་ནོ་དང་རྒྱལ་པོ་གི་མཚན་སྙན་གྲགས་དེ་འཛམ་བུ་གླིང་ང་ཁྱབ་ཡིན་འགྱོ་གོ་ནོ་གཉིས་ཀ་རྒྱུའོ་ཟེར། རྒྱུའོ་ཞེས་པ་དེ་གསལ་བྱེད་ཀྱི་ཚིག་ཐོག་མ་ན་ཡོད་པའི་བྱ་ཚིག་ཟིག་རེད་མོ། རེད་ལ་ཟེར། དེ་ཡི་སྟེང་ན་ཁི་གཉིས་ཀ་ཁྱད་པར་ཡོད་ཁ་ཟེར། ཨེ་ཡོད་གི། གསལ་བྱེད་ཡིན་ན། འདི་ཐོག་མཐའ་བར་གསུམ་ཡོད་ན་ཡོད་ཀྱི། དེ་འཕྲོ་ནས་ད་ཕྲེང་བ་གི་གསལ་བྱེད་ཟེར་གྱི། མགུལ་བའི་གསལ་བྱེད་ཟེར་གྱི་ཡིན་ལ་ཟེར། ཨོ་ལེ་དེ་མོ་ཟིག་རིགས་ཧ་ར་སི་ར་ནང་གསེས་གི་ཐ་སྙད་བྱ་ལས་ཡང་གཉིས་ཀ་ནང་གསེས་མང་ཉུང་ཡོད་གི། རང་བཞིན་བརྗོད་པའི་རྒྱན་ན་ནང་གསེས་བཞི་མ་གཏོགས་མེད་གི། འོ་ན་གསལ་བྱེད་ཀྱི་རྒྱན་ན་ནང་གསེས་12ཡོད་ལ་ཟེར། ཨོ་ཡ། དེ་འཕྲོ་ནས་ད་གསལ་བྱེད་ཀྱི་རྒྱན་གྱི་གཙོ་བོ་ནང་གི་གལ་ཆེན་གང་རེད་ཟེར་ན། ཁིར་གི་གསལ་བྱེད་ཅིག་གི་ཚིག་དངོས་པོའི་མིང་ཡིན་ན་ཆོག་བྱ་བའི་མིང་ཡིན་ན་ཆོག་ཡོན་ཏན་གྱི་མིང་ཡིན་ན་ཆོག་ཡིན་ད་ཟེར། ཨོ་ལེ། འདི་ཆེས་ད་ཐོག་མ་ནས་གསལ་བར་བྱེད་ཀྱི། ཐོག་མ་ནས་ཚིག་གི་ཐོག་མ། འདི་ཚིགས་བཅད་ཀྱི་རྐང་བ་དང་པོ་གི་ཐོག་མ་བཞག་བཏང་ན་ཕྱི་མ་རྣམས་གསལ་བྱེད་གོ་གི། ཕྱི་མ་བཞག་བཏང་ན་གོང་མ་རྣམས་གསལ་བྱེད་ལས་གོ་གི། བར་བཞག་བཏང་ན་སྔ་ཕྱི་གཉིས་ཀ་གསལ་བྱེད་གོ་གི་མོ། དེ་མོ་ཟིག་ཡིན་ད་ཟེར། དེ་དང་ན་ད་ཁིར་གེ་དེ་ནང་ན་ད་རུང་ཚོ་དཔེ་དང་དོན་གཉིས་ཀ་གི་ནི་ཡོད་ནི་དེ་མོ་ཟིག་རེད་མོ། འོ་ན་རང་བཞིན་བརྗོད་པའི་རྒྱན་ན་དེ་མེད་གི། དངོས་པོ་གཅིག་གི་ཁྱད་ཆོས་ར་རང་བཞིན་དུ་བཤད་གི་དག་གོ་གི་མོ། རེད་ལ་ཟེར། ཨོ་ཡ། དེ་དང་ན་ཁྱད་པར་ཟིག་ཡོད་ཁ། ཡ། དེ་ནི་ད་དྲི་བ་ཆི་ཟིག་ད་ཧྲ་གི། ཞིག་སློབ་གྲོགས་འདི་ཅི་ནོ་ད་ཞིག་ཧྲ་གི། ཨ་ཆི་དེ་གཉིས་ཀྱི་དོན་གཞན་བཀོད་པ་དེ་ནི་ན་ཟེར། ཨོ་ཡ། དོན་གཞན་བཀོད་པ་ཟེར། དོན་གཞན་བཀོད་པ་ཞེས་པའི་ཁ་བྱང་གི་ནང་ན། ཨ་ཆོ་ཧ་ལམ་ནང་དོན་བསྟན་ནས་བཞག་གོ་གི། དོན་གཞན་བཀོད་པའི་རྒྱན་ཟེར། འོ་ན་དོན་གཞན་བཀོད་པ་དང་དོན་གཞན་བཀོད་པའི་རྒྱན་ཟེར་བཏང་ན་ར་གཉིས་ཀ་ཁྱད་པར་ཙི་གེ་ཟིག་ཡོད་ནི་རེད། རྒྱན་ཞེས་པ་དེའི་ནང་ན་ད་རང་གི་གི་སྐད་ཆ་མ་ཡིན་པའི་ཚིག་གི་སྙན་ཆ་ཟིག་ནང་ན་ཡོད་ནི་རེད། ཚིག་མཛེས་པར་བྱེད་ཀྱི་གོ་གི་ནུས་པ་ཟིག་ནང་ན་ཡོད་ནི་རེད། དེ་སྟོན་པའི་རྒྱན་དུ་འཇོག་གོ་ནི་རེད། ཡ་ཅི་འདི་དོན་གཞན་བཀོད་པའི་རྒྱན་དུ་མེ་ལོང་མ་གི་རྩ་བ་གི་ནང་ན་ཆི་ཟིག་གསུང་གོ་གི་ཟིག་ཅི་འདི་བལྟས་བཏང་ཡིན་ན་ཟེར། ཨོ་ལེ། བལྟས་བཏང་ན་ད། ད་རྩོམ་པ་པོ་རང་གི་བརྗོད་པར་འདོད་པའི་དངོས་པོ་འགའ་ཞིག་དམ་བཅའ་བ་ལྟར་སྔོན་ལ་བཀོད་ནས། དམ་བཅའ་གི་ཚུལ་དུ་སྔོན་ལ་བཀོད་ལས། དེའི་སྒྲུབ་བྱེད་ལ་དངོས་པོ་ནུས་པ་ཅན། ཡང་ན་ཁྱབ་རྒྱ་ཆེ་ནས་དངོས་པོ་ནུས་པ་ཅན་ཟིག་ཏུ་འཇོག་གོ་གི་ཟེར། དེ་ཟེར་དང་ཟེར། དེས་ན་དོན་གཞན་བཀོད་པའི་རྒྱན་དེ་ལ་ནང་གསེས་དེ་ཡོད་དྲ། བརྒྱད་ཡོད་ལ་ཟེར། འུ་ཆོས་བརྒྱད་པོ་ཨོ་བལྟས་ད། བརྒྱད་པོ་འུ་ཆོས་མ་བལྟས་ཟེར། ཨོ་ཡ། འུ་ཆོས་དེའི་ནང་ནས་དོན་དམ་པའི་ནང་དོན་བ་གི་བལྟས་མེད་མོ། འདི་ནང་གསེས་བལྟས་མེད་མོ། དོན་གཞན་བཀོད་པའི་རྒྱན་ཟེར། དེ་དང་ན་ད་ངས་དོན་གཞན་བཀོད་པའི་རྒྱན་དུ་རང་བཞིན་བརྗོད་པའི་རྒྱན་གྱི་ནང་ང་གཏོགས་གི་ཟེར་ག་དཔེ་རྒྱན་གྱི་ནང་ང་གཏོགས་གི་ཟེར་ག་དེ་ཉིན་ཀར་དེ། མ་བཤད་ད། བཤད་ཡོད། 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 དོན་གཞན་བཀོད་པའི་རྒྱན་འདི་ཡང་དཔེ་རྒྱན་ན་གཏོགས་གི་འདུག་ཟེར་མོ། སྒྲ་ཡངས་འཇུག་ལྟར་ན་དཔེ་རྒྱན་ན་གཏོགས་གི་ཟེར། རྒྱུ་མཚན་ད་འདི་ནས་བས་རང་བཞིན་བརྗོད་པའི་རྒྱན་མ་གཏོགས་པའི་ཚང་མ་དཔེ་རྒྱན་གྱི་ནང་ང་གཏོགས་ནི་རེད། འོན་ཀྱང་དཔེ་རྒྱན་གྱི་ནང་གི་ཡང་ཁིར་གི་ཁྱད་པར་བ་ཏག་ཏག་རེད། ཁིར་གི་ཁྱད་ཆོས་ཡོད་ནི་ཏག་ཏག་རེད་མོ། ཨོ་ལེ། དཔེ་རྒྱན་ན་གཏོགས་ནོ་རྒྱུ་མཚན་ཆི་ཟིག་རེད། དཔེ་དང་དོན་གཉིས་ལྷན་ན་འགྱོ་དགོ་ནི་རེད། དཔེ་ར་དཔེ་ཅན་གཉིས་ཀ་ལྷན་ན་འགྱོ་དགོ་ནི་རེད། ཡང་ན་ཁིར་གི་སྒྲུབ་བྱེད་ཡིན་ན་ར་ཆོག་གོ། གསལ་བྱེད་ཀྱི་ཚིག་ཡིན་ན་ར་ཆོག་གོ། གང་ལྟར་ཀྱང་ཁིར་གི་དཔེ་ར་དཔེ་ཅན་གྱི་ཚུལ་དུ་འགྱོ་དགོ་ནི་རེད། དེ་དོན་གི་ད་སྒྲ་ཡངས་འཇུག་ལྟར་ན། འདི་རྒྱན་ཕྱི་མ་ཐམས་ཅད་གོ་དཔེ་རྒྱན་གྱི་ནང་ང་གཏོགས་གོ་དེ་ཟིག་ཡོད་མོ། དཔེ་དོན་གཉིས་ཀ་ལྡན་ནོ་ཁུ་གི་ད་དཔེ་རྒྱན་གྱི་ནང་ང་གཏོགས་གོ་དེ་ཟིག་ནོ་རེད་གོ། ཨ་ལེ། ད་དཔེ་དོན་གཉིས་ཀ་ཨ་ཆི་སྔ་ན་འདི་དཔེ་རྒྱན་གྱི་ནང་ནས་བཤད་གོ། ཨོ་གཅིག་གཅིག་དང་མཚུངས་ཟེར། མཛེས་མ་ཁྱོད་ཀྱི་ལག་མཐིལ་ནི་ཆུ་སྐྱེས་བཞིན་དུ་ཀུན་ཏུ་དམར་ཟེར། ཆུ་སྐྱེས་བཞིན་དུ་ཟེར། ལག་མཐིལ་དང་ཆུ་སྐྱེས་གཉིས་ཀ་བ་གི་འདྲ་གི་ཟེར། དེ་གི་ཚིག་མངོན་སུམ་གི་མེད་རུང་བ་ར། ཤུགས་ན་ད་ཆི་ཟིག་བཤད་གོ་གི་ཟེར་ན། ཨོ་ར་དཔེ་ར་དཔེ་ཅན་གཉིས་ཀ་ཡོད་ནི། ཨོ་དེ་མོ་ཟིག་སྟོན་གི་ད་འོ་ནི། དེ་དོན་གི་ད་དཔེ་རྒྱན་ན་སྒྲ་ཡངས་འཇུག་ལྟར་ན། དཔེ་རྒྱན་ན་ཚང་མ་གཏོགས་གོ་དེ་ཟིག་ནི་རེད། ཡ། ཨེ་ཆི་དཔེ་ཆ་ངོ་ཅིག་དེ་ར། ད་དེ་དོན་རྒྱན་35འི་ནང་གསེས་བདུན་པ། དོན་གཞན་བཀོད་པའི་རྒྱན། གང་ཞིག་བསྒྲུབ་པར་བྱ་བའི་དངོས་པོ་ཞིག་སྔོན་དུ་བཀོད་ནས། ཁིར་གི་ཆ་རྐྱེན་ཆི་ཟིག་རེད་ཟེར་ན། ཨོ་ད་ཁྱེད་བསྒྲུབ་བྱའི་དངོས་པོ་ཡིན་ན་ར་འདྲ། ཁྱེད་བྱ་རྒྱུ་གི་དངོས་པོ་ཡིན་ན་ར་འདྲ། གང་ལྟར་ཀྱང་དངོས་པོ་ཟིག་ད་ཚད་མ་བཟོ་རྒྱུ་ན་ར་རྩོད་གཞི་ཟིག་སྔ་ན་འཇོག་གི་ཡོད་ལ་ཟེར། ཨ་ལེ། ཆི་ཟིག་ཆི་ཟིག་ཆོས་ཅན་ཟིག་རྩོད་གཞི་ཟིག་སྔ་ན་འཇོག་གོ་ལ་ཟེར། དེ་བཞིན་དུ་འདི་ནི་ཐོག་མར་ཁྱེད་བསྒྲུབ་བྱའི་ཆོས་ཟིག་སྔ་ན་བཞག་བཏང་ངེ་ར། དེ་ད་སྒྲུབ་བྱེད་ནུས་པ་དང་ལྡན་པ་ཟིག་གི་རྗེས་སུ་བཀོད་ལས་ད་བཏང་ངེ་དོན་གཞན་ཟིག་སྟོན་གོ་གི་དེ་ཟིག་རེད། གང་ཞིག་བསྒྲུབ་པར་བྱ་བའི་དངོས་པོ་ཞིག་སྔོན་དུ་བཀོད་ནས་དེ་ཡི་སྒྲུབ་བྱེད་ནུས་པ་དང་ལྡན་པ་ཞིག་རྗེས་སུ་བཀོད་པ་དེ་ནི་དོན་གཞན་བཀོད་པའི་རྒྱན་ཡིན་དུ་ཟེར། དུ་ཟེར་གོ་ཀ། དེ་དང་ད་ཁིར་གི་ནང་དོན་འདི་དབྱེ་བ་བཀར་ཡོང་ན་དབྱེ་བ་རྣམ་པ་བརྒྱད་ཡོད་གི་དུ་ཟེར། ད་ཀུན་ཁྱབ་ལ་དོན་གཞན་བཀོད་པ་ཟེར། ཁྱད་པར་ལ་གནས་པའི་དོན་གཞན་བཀོད་པ་ཟེར། ལ་ལ་གི་ཀུན་ཁྱབ་ཀྱི་དོན་གཞན་བཀོད་པ་ཟེར། འབྲེལ་སྒྲ་བཞག་བཞག་ཚར་ཡོད། ཁྱད་པར་གྱི་དོན་གཞན་བཀོད་པ་ཟེར་དེ་མོ་གོ་ལོ་ཚ་བོ། དེ་འཕྲོ་ནས་སྦྱར་བའི་དོན་གཞན་བཀོད་པ། འགལ་བའི་དོན་གཞན་བཀོད་པ། མི་འོས་པའི་དོན་གཞན་བཀོད་པ། འོས་པའི་དོན་གཞན་བཀོད་པ། འོས་ཤིང་མི་འོས་པའི་དོན་བཞིན་བཀོད་པ། མི་འོས་ཤིང་འོས་པའི་དོན་བཞིན་བཀོད་པ་ཟེར་འདི་མོ་ཟིག་གི་བརྒྱད་ཡོད་གི། ད་ཅི་འདི་ནང་ནས་ཚང་མ་མ་བལྟས་ན་ར་ཆོག་གི། ཅིག་ཤེས་ཀུན་གྲོལ་ཡེད་ཐུབ་གི། མ་ར་སོང་བལྟས་བཏང་ན། གཅིག་ག་བལྟས་བཏང་ན་ཐམས་ཅད་གོ་ཧ་ཅང་ཧ་ལམ་ཧ་གོ་འགྱོ་གི། ཡ། དེ་དང་ལ་དེའི་ནང་གི་ནང་གསེས་དང་པོ། དོན་བཞིན་བཀོད་པའི་རྒྱན་གྱི་ནང་གསེས་དང་པོ་ཀུན་ཁྱབ་ཀྱི་དོན་བཞིན་བཀོད་པ། ད་ཀུན་ཁྱབ་ཞེས་པ་གི་དོན་དམ་པའི་ཀུན་ལ་ཁྱབ་པའི་དངོས་པོ་ཐམས་ཅད་ལ་ཁྱབ་པའི་བསྡད་ནོ་གི། དེ་མོ་གི་གནས་ཚུལ་བཤད་གོ་གི། དངོས་པོ་ཐམས་ཅད་ལ་ཁྱབ་པའི་བསྡད་ནོ་གི་གནས་ཚུལ་བཤད་གོ་གི། འོ་ན་དངོས་པོ་ཐམས་ཅད་ལ་ཆི་ཟིག་ཁྱབ་ཡོད་གི་ཟེར་ན། དཔེར་ན། ཆོས་ཐམས་ཅད་གོ་མི་རྟག་པ་ཡིན་ནོ་ད་དངོས་པོ་ཐམས་ཅད་ལ་ཁྱབ་པའི་བསྡད་ནོ་ཟིག་རེད། རེད་ལ། ཨ་ལེ། མྱི་ཐམས་ཅད་གོ་སྐྱེས་བཏང་ངས་འཆི་གོ་ནོ་ད་ཆོས་ཉིད་ཟིག་གི་ལོག་བསྡད་གོ་མོ། ཨ་ལེ། ད་དེ་ལྟ་བུ་ཟིག་ནི་ཀུན་ན་ཁྱབ་པའི་བསྡད་ནི་ཟིག། 普遍的 རྒྱ་མ་ལག་ན། དོན་དམ་པའི་འདིའི་ནང་ནས་གནས་ལུགས་ཟིག་བཤད་གོ་ནི་རེད། དངོས་པོ་ཐམས་ཅད་ལ་ཁྱབ་པའི་བསྡད་ནི་གནས་ཚུལ་ཟིག་བཤད་གོ་ནི་རེད། 规律 རྒྱ་གི་བཤད་ན་事物的规律། ཁིར་གི་བཤད་གོ་ནོ་དེ་རེད་མོ། ཨ་ཡ། ད་དེའི་ནང་ཀུན་ཁྱབ་ཀྱི་དོན་བཞིན་བཀོད་པ་ཞེས་པ་ཆི་མོ་ཟིག་རེད་ཟེར་ན། བརྗོད་འདོད་ཀྱི་དོན་གང་ཡང་རུང་བ་ཞིག་སྒྲུབ་བྱེད་སྔོན་དུ་བཀོད་རྗེས་དེ་དང་རིགས་འདྲ་བའི་དངོས་པོ་ཀུན་ལ་ཁྱབ་པའི་དོན་ཞིག་སྒྲུབ་བྱེད་དུ་བཀོད་པ་ཞིག་ཡིན་ཏེ་ཟེར་གོ་ནོ་ཀ། བརྗོད་འདོད་ཀྱི། བརྗོད་འདོད་ཀྱི་ཟེར་གོ་ནོ་རྩོམ་པ་པོ་གི་བརྗོད་པར་འདོད་པའི་དངོས་པོ་དེ་བཤད་གོ་གི་མོ། རེད་ལ་ཟེར། ཨོ་ངས་ཕྱི་རོལ་ཡུལ་གྱི་སྣང་ཚུལ་རི་ར་བ་ནགས་ཚལ་འདི་བརྗོད་ན་འདོད་གི་ཟེར། སྙན་ངག་གི་སྲོག་དེ་འཇོག་རྒྱུ་ཟིག་གོ་ཁ། ཨོ་ངས་དེ་མ་རེད། འདི་གྲོང་ཁྱེར་གི་ནང་གི་འཛུགས་སྐྲུན་ཐམས་ཅད་གོ་བརྗོད་ན་འདོད་གི་ཟེར། འུ་ཆོའི་སྙན་ངག་གི་འདི་དཔེར་བརྗོད་རྣམ་པ་བལྟས་ན་ད་མཁས་པ་སོ་སོ་གི་འཇོག་སྟངས་མི་འདྲ་གི་མོ། ཨ་ལགས་དུང་དཀར་ཚང་ལྟ་བུ་ཟིག་ཡིན་ན་འདི་ཚན་རིག་ཏག་ཏག་བཞག་བཞག། ཨ་ལགས་དུང་དཀར་ཚང་། ཨ་ལགས་ཚེ་བརྟན་ཞབས་དྲུང་ཚང་། འདི་རྣམ་པ་གི། རྡོ་རྗེ་རྒྱལ་པོ་ཚང་ར་རེད། རྡོ་རྗེ་རྒྱལ་པོ་ཚང་གི་ར་ལ་ལ་འདི་ད་བར་གི་དེང་རབས་གི་ཚན་རིག་ལག་རྩལ་དར་ནོ་ར། ཨོ་ད་དང་ང་བསྟོད་པ་ཡེ་གོ་གི་འདྲ་འདྲ། ཚན་རིག་ལག་རྩལ་དར་ནོ་འདི་ཀ་ཡེ་གོ་གི་འདྲ་འདྲ། དེ་ཅན་བཞི་མངོན་འགྱུར་ཡེ་གོ་ནོ་འདི་བསྟོད་པ་ཡེ་གི་འདྲ་འདྲ། མེ་འཁོར་དང་རླངས་འཁོར་དར་ནོ་འདི་བསྟོད་པ་ཡེ་གོ་གི་འདྲ་འདྲ། སྲོག་ག་དེ་མོ་བཞག་གོ་གི་མོ། ཨོ་ཡ། དེ་ཡི་སྟེང་ན་ད་འདི་བཤད་གོ་ནོ་རེད། དེ་རེད། སྨྲ་བ་པོ་ཡང་ན་བརྗོད་པར་ག་འདི་རྩོམ་པ་པོ་གི་རང་གི་བརྗོད་པར་འདོད་པའི་དངོས་པོ་དེ་ཐོག་མར་སྒྲུབ་བྱེད་བཀོད་ལས་ར། དེའི་རྗེས་སུ་ད་དེ་དང་འདྲ་བའི་དངོས་པོ་སྤྱི་ལ་ཁྱབ་པའི་བསྡད་ནོ་དེ་མོ་གི་གནས་ཚུལ་ཟིག་ད་ཁིར་གི་སྒྲུབ་བྱེད་ལ་བཀོད་གི་ཡོད་གི་དེ་ཟེར་གོ་གི། ཨོ་ཁེ། དེ་དང་ན་ཆི་ཅིག་ལྟ་ར། རྩ་བའི་དཔེར་བརྗོད་གི་ནང་ན་འདི་རེད། མེ་ལོང་མ་གི་རྩ་བའི་དཔེར་བརྗོད་གི་ནང་ན། ལེགས་ལྡན་འགྲོ་བ་རྣམས་ཀྱི་མིག། ཉི་མ་དང་ནི་ཟླ་བ་ཡང་། ནུབ་པར་འགྱུར་བ་ཉིད་ལ་ལྟོས་དེ་ཟེར། ངེས་པ་ལ་ནི་སུ་ཡིས་འགོང་དེ་ཟེར་གོ་ཀ། ཨོ་ཡ། དེ་དང་ན་གཞུང་ལ་ལ་གི་ནང་ན་འདི་ཟེར་ཡོད་འདི། ངས་འདི་ན་ག་ཟེར། གཞུང་ལ་ལར་ངེས་པ་ལ་ནི་སུ་ཡིས་འགོང་ཞེས་པའི་ཚིག་འདི་ཐོག་མ་བཞག་བཞག་ད་ཡོད། ཨོ་ལེ། གཞུང་ལ་ལ་གི་ནང་ན་དེ་ཟེར་གོ་གི། ད་འདི་འུ་ཆོ་དཔེ་ཆ་གི་ལ་ཁ་ནས། ལེགས་ལྡན་འགྲོ་བ་རྣམས་ཀྱི་མིག། ཉི་མ་དང་ནི་ཟླ་བ་ཡང་། ནུབ་པར་འགྱུར་བ་ཉིད་ལ་ལྟོས། ངེས་པ་ལ་ནི་སུ་ཡིས་འགོང་དེ་ཟེར། དེ་ཟེར་གོ་ཀ། ད་འདི་ཆི་ཟེར་གོ་གི་ཟེར་ན། ལེགས་ལྡན་ཞེས་པ་གི། འདི་འུ་ཟོ་ཅིག་ཕྱིར་གོ་ནི་རེད། ཅིག་འདྲིས་བཟོ་ཡིན་ན་ར། ཡང་ལེགས་ལྡན་ཟེར་གྱི་ཡོད་ཀ། དེ་ར་ལེགས་པར་ལྡན་པ། ཧ་ཅང་ཡག་ནོ། ཧ་ཅང་མཛེས་ནོ། དེ་བཤད་གོ་གི་མོ། ཨོ་ལེ། དེ་དང་ན་ད་འདི་ལེགས་ལྡན་ཞེས་པ་གི་ཕྱིར་གོ། ལེགས་པར་ལྡན་པ་དང་ལེགས་པའི་ཡོན་ཏན་ལྡན་པ། ལེགས་པའི་མཚན་ཉིད་ཚང་བ། ཡག་ནོ་གི་དོན་རེད། ཤིན་ཏུ་མཆོག་ཏུ་རྣམ་པར་རྨད་དུ་ཅན་གོ་འདི་འདིའི་ནང་དུ་ཡོད་གི་མོ། ནང་དོན་དུ་ཡོད་གི། འདི་གི་དོན་ལེགས་ཞེས་པ་གི་ཆི་བཤད་གོ་གི་ཟེར་ན། ཁྱད་འདོན་གི་མིང་ཟིག་རེད། ཁིར་གི་ཁྱད་པར་འདོན་པའི་མིང་ཟིག། རྒྱ་གི་བཤད་ན་比较级། དེ་མོ་བཤད་གོ་གི། བཟང་ཟེར་ནོ་ར་ཧ་ཅང་བཟང་ཟེར་ནོ་ཡང་ཁྱད་པར་ཡོད་གི་མོ། རེད། ལེགས་ཟེར་ནོ་ར། དེ་ནི་ཧ་ཅང་ལེགས་ཟེར་གྱི་ན། ཡང་ཁྱད་པར་ཡོད་ཁ་ཟེར། ཨ་ལེ་དེ་མོ་བཤད་གོ་གི། དེ་ཡི་སྟེང་ན་ད་འདི་ནས་བཤད་གོ་ནོ་འདི་རེད་ཡ། ཆེས་མཛེས་ཤིང་ལེགས་པའི་ཡོན་ཏན་དང་ལྡན་པའི། འོ་ན་ཆེས་མཛེས་ཤིང་ལེགས་པའི་ཡོན་ཏན་ལྡན་པ་གང་རེད་ཟེར་གོ་གི། ཉི་ཟླ་གཉིས་ཀ་རེད་ཟེར་གོ་གི་མོ། ཉི་ཟླ་སྐར་གསུམ་རེད་ཟེར་གོ་ཁ་ཟེར། ཨོ་ཡ། དེ་ནི་ད་ལྟར་འགྲོ་བ་རྣམས་ཀྱི་མིག་ཞེས་པ། ཉི་མ་དང་ཟླ་བ་རེད་ལ་ཟེར། ཨོ་ལེ། སྲིད་པའི་མིག་བཟོ་ཟིག། འགྲོ་བའི་མིག་བཟོ་ཟིག་དེ་མོ་ཟེར་གྱི་ཡོད་གི་མོ། དེ་དང་ད། འདི་ཆེས་མཛེས་ཤིང་ལེགས་པའི་ཡོན་ཏན་དང་ལྡན་པའི་ཉི་མ་དང་ཟླ་བ་ཡང་ནུབ་པར་འགྱུར་བ་འདི་ཉིད་ལ་ལྟོས་ཞེས་ཟེར་གོ་ནོ། ཉི་མ་དང་ནི་ཟླ་བ་ཡང་ནུབ་པར་འགྱུར་བ་ཉིད་ལ་ལྟོས། ལྟོས་ཞེས་པ་འདི་ད་ངོ་མཚར་བ། ཧ་ལས་པ། དེ་མོ་གི་ཡིད་ཆེས་དེ་ཡོད་ནི་རེད་ད། འུ་ཟོ་ཚིག་གི་ཕྱིར་གོ་ཉམས་གི་ནང་ན་དེ་ཡོད་ནི་རེད། ལྟོས་ཞེས་པ། འདི་སྐུལ་ཚིག་ཟིག་ར་རེད་ལ་ཟེར། ད་ལྟ་འདི་ནས་སྐུལ་ཚིག་གི་ནུས་པ་ཆེན་པོ་ཐོན་གི་མེད་གི། ཁིར་གི་ཆི་ཟེར་གོ་ངོ་མཚར་བ་ཧ་ལས་པ་དེ་མོ་གི་དོན་ཟིག་སྟོན་གི་འདུག་གི་མོ། ཨ་ལེ། ནུབ་པར་འགྱུར་བ་ལ། འོ་ད་ཉི་ཟླ་སྐར་གསུམ་མ་ར་ནུབ་རྒྱུ་ཡོད་གི་ཟེར། ད་འཇིག་རྟེན་གི་ཆོས་ཐམས་ཅད་གོ་ད་སྨྲ་མ་དགོས་པ་རེད་ཟེར་བཏང་ནི་རེད། ངེས་པ་ལ་ནི་སུ་ཡིས་འགོང་དེ་ཟེར། ད་དེའི་སྒྲུབ་བྱེད་ལ་ད་འདི་རེད་ཡ་ད། བརྟན་པ་དང་གཡོ་བའི་འདུས་བྱས་ཀྱི་ཆོས་ཐམས་ཅད་རྟག་ཏུ་གནས་པ་མ་ཡིན་པའི་ངེས་པ་སྟེ་ཆོས་ཉིད་འདི། ངེས་པ་ལ་ཟེར་གོ་ནོ་ངེས་པ་ཞེས་པ་འདི། ཆོས་ཉིད་འདི་ལྡོག་ཐབས་མེད་པ་རེད་ཟེར་བཏང་ནི། ཆོས་ཐམས་ཅད་ཀོ་འཇིག་རྒྱུ་ཡོད་ནོ་འདི་ཆོས་ཉིད་ཟིག་རེད། དེ་བ་གི་སུ་ར་ལྡོག་ཐུབ་ནི་མ་རེད་ཟེར་བཏང་ནི། ད་ཁྱོད་དབང་ཆེན་ཟིག་ཡིན་ན་ཆོག་ཁྱོད་བཙན་པོ་ཟིག་ཡིན་ན་ཆོག་ཁྱོད་རྒྱལ་ཆེན་ཟིག་ཡིན་ན་ཆོག་སུ་ར་བ་གི་མྱི་སྐྱེས་དང་འཆི་གོ་ནོ་འདི་ལྡོག་ཐུབ་རྒྱུ་ཡོད་ནི་མ་རེད། ད་དེ་ཟེར་གོ་གི། ཨོ། ཆོས་ཉིད་འདི་ལས་སུ་ཞིག་གིས་ཀྱང་འདའ་བར་བྱེད་ནུས་སམ་ཞེས་འདུས་བྱས་ཀྱི་ཆོས་ཀུན་ལ་ཁྱབ་པའི་དོན་ཞིག་བཀོད་པ་ཡིན་ཟེར་གོ་ནོ། ཨོ་ཡ། དེ་དང་ད་སྡུག་བསྔལ་ལ་ར་དེ་རེད། སྡུག་བསྔལ། སྡུག་བསྔལ་ལ་གསུམ་ཡོད་གི་མོ། འུ་ཟོ་རྒྱུན་དུ་སྡུག་བསྔལ་ཟེར་གོ་ཁ། ཨ་ལེ། སྡུག་བསྔལ་ལ་ཆི་ཟིག་ཡིན་འདྲ། འཆི་བའི་སྡུག་བསྔལ་ཟེར། ཚོར་བའི་སྡུག་བསྔལ་ཟེར། འགྱུར་བའི་སྡུག་བསྔལ་ཟེར། འདུ་བྱེད་ཀྱི་སྡུག་བསྔལ་ཟེར། དེ་མོ་ཟིག་གསུམ་ཡོད་ད་མོ། ཡིན་ད་ཟེར། ཨ་ལེ། སྡུག་བསྔལ་ལ་ཁིར་གི་ནང་གསེས་གསུམ་ཡོད་གི། ཚོར་བའི་སྡུག་བསྔལ་ཟེར། འགྱུར་བའི་སྡུག་བསྔལ་ཟེར། འདུ་བྱེད་ཀྱི་སྡུག་བསྔལ་ཟེར། དེ་མོ་ཟིག་གསུམ་ཡོད་ཁ། དེ་ན་དེ་ནང་གི་གསུམ་པ་མ་བོ། འདི་འདུ་བྱེད་ཀྱི་སྡུག་བསྔལ་དེ་ལ་ཡང་རགས་པ་དང་ཕྲ་བ་གཉིས་ཡོད་མོ། ཕྲ་རགས་གཉིས་ཀྱི་སྡུག་བསྔལ་ཡོད་ད་མོ། འདུ་བྱེད་ལ་ཡང་རགས་པའི་སྡུག་བསྔལ་ཟེར། ཕྲ་བའི་སྡུག་བསྔལ་ཟེར། དེ་མོ་ཟེར་རྒྱུ་ཡོད་ཁ། འདུ་བྱེད་ཀྱི་སྡུག་བསྔལ་ཟེར་གོ་ནོ་གསུམ་པ་མ་བོ་དེ་ལ་རགས་པ་དང་ཕྲ་བ་གཉིས་ཡོད་ནི་རེད་མོ། འོ་དེ་ན་ད་འདིའི་ནང་ནས་བཤད་གོ་ནོ་རགས་པའི་སྡུག་བསྔལ། རགས་པའི་ཚོར་བ་ཡང་ན་རགས་པ་དེ་བཤད་གོ་གི། རགས་པའི་སྡུག་བསྔལ་དེ་བཤད་གོ་གི། ད་འདི་ངེས་པ་ལ་ནི་སུ་ཡིས་འགོང་ཟེར་གོ་ནོ་འདི་ཆི་ཟེར། འཇིག་རྟེན་གི་ཆོས་ཐམས་ཅད་ཀོ་དར་ནས་རྒུད་དགོ་ནོ་དེ་ད་ཆོས་ཉིད་ཟིག་རེད་དེ་ཟེར་བཏང་ནི་རེད། ད་ཆི་འདང་རྒྱབ་ན་ར་བོད་གི་བཙན་པོ་ཟིག་བཏང་ན་ད་བ་གི་འདི་ཡ་གླིང་གི་སུམ་ཆ་གཉིས་བཟུང་བཏང་ཟིག་མོ། ཡིན་ན་ཟེར་ར་ལོ་རྒྱུས་ལ་ཁ་ནས་དེ་མོ་ཟིག་ད་དར་ཞིང་རྒྱས་པ་འཕེལ་བ་བ་གི་དེ་མོ་ཟིག་ཡིན་བཏང་ཟིག་ར། ད་ལྟ་རྒུད་འགྱོ་གི་མོ་དེ། དེ་བཞིན་ཞིག་ད་ཁ་སང་དེ་རིང་གི་འུ་ཆོ་གི་གནས་བབ་འདི་ལྟ་རྒྱུ་ན་ར་དེ་རེད་མོ། འུ་ཆོ་གནས་བབ་ལྟ་རྒྱུ་ནུབ་བྱང་མི་རིགས་སློབ་ཆེན་ཟིག་བཏང་ན། ད་ངོ་མ་བཤད་ན་རྒྱལ་ནང་ནས་མི་རིགས་སློབ་ཆེན་བརྒྱད་ཡོད་ནོ་ནང་ནས། ད་ཞེ་གི་ཅིག་ཅིག་བོད་ཡིག་གི། བོད་གི་སྐད་ཡིག་གི་འདི་ནས་ད་ས་ཟིག་ངེས་ཅན་ཟིག་བཟུང་ཡོད་ད་གོ་གི་མོ། ཡིན་ན་ཟེར། སྔོན་ཆད་ཡིན་ན་དེ་རེད་ལ་ཟེར། ཞེ་གི་ཅིག་ད་རེད། ད་ལོ་རབས་80་པ་གི་ནང་བྱུང་ནོ་གི་སློབ་མ་རྣམས་ཚོ་ད་ལྟ་བར་རྒྱལ་ནང་ཁེར་རོ་མ་རེད། ད་རྒྱལ་ཁབ་སོ་སོ་ན་ཧ་ཁྱེར་དུ་ཟེར་གོ་གི་ཡ། འདི་ལོ་གཉིས་རེ་གི་ནང་ནས་རྒྱལ་སྤྱིའི་བོད་རིག་པ་གི་ཚོགས་འདུ་རེ་རེ་འཚོགས་གོ་ཁ་ཟེར། རྒྱལ་ཁབ་སྐོར་རེ་འགྱོ་གི་མོ། དེ་སོང་ན་ད་མྱི་རྒྱལ་ཁབ་200་དེ་གི་ད་འགྲོ་ན་བུད་ཡོད་ནི་རེད། ད་དེ་མཁས་པ་མང་ང་དེ་བུད་ཡོད་ནི་རེད། དེ་ན་ད་དེ་སོང་ན་ད་དེའི་ནང་ནས་བ་གི་ནུབ་བྱང་མི་རིགས་སློབ་ཆེན་གི་བོད་ཡིག་སྡེ་ཁག་ནང་ནས་མཐར་ཕྱིན་ནོ་གི་སློབ་མ་ད་ལྟ་རྒྱལ་སྤྱིའི་ལ་ཁ་ན་ཡོད་ནོ་ད་མང་ཤོས་བྲིས་གི་ཡ། ད་རྒྱལ་ནང་ནས་ཧ་ར་སོང་ནོ་ཕྱི་ན་བ་གི་ཡོད་ནོ་ཧ་ཅང་མང་ང་ཡིན་ནི་རེད། ད་སྐབས་དེ་ལོ་རབས་80་པ་ཟེར་ན་ངོ་མ་ནུབ་བྱང་མི་རིགས་སློབ་ཆེན་གི་ད་གསེར་མདོག་གི་ལོ་ཟླ་ཟེར་གོ་ནི་དེ་མོ་ཟིག་ཡིན་ནི་རེད། འོ་ན་ད་ལྟ་ཅིག་དེ་ཡོང་རྒྱུ་ན། ཨོ་ད་ཀྲུང་དབྱང་མི་རིགས་སློབ་ཆེན་འདྲ་དེ་བསྡུར་ཡོང་ན། ངོ་མ་བཤད་ན་ད་འུ་ཆོ་ཉམས་གོ་གི། དེའི་སྣང་ཚུལ་ད་ཡོད་གི། ཡོད་ཁ་ཟེར། ཨོ་ཡ། ད་ལྟ་གང་ཟིག་ནས་ལད་སོང་ནི་ན། གང་ཟིག་ནས་འགྲིག་གི་མེད་ནི་ན། གང་ལྟར་ཀྱང་སྔོན་ཆད་འདྲ་འདྲ་ཟིག་མ་རེད། དེ་རེད་དེ་རེད། ཨོ་ད་སློབ་གྲྭ་འདིའི་མཚན་སྙན་གྲགས་དེ་འཛམ་བུ་གླིང་ང་ཞིག་སོང་ངས་ད་ད་ལྟ་མ་ར་རྒུད་ལས་འགྱོ་གོ་ནི་ད། ཆོས་ཐམས་ཅད་ཀོ་ད་དེ་མོ་ཟིག་རེད་ཟེར་གོ་ནི་རེད། འཇིག་རྟེན་གི་ཆོས་ཐམས་ཅད་ཀོ་ནམ་ཡིན་ཡང་ཁྱོད་བ་གི་བ་གི་རྟག་ཏུ་བརྟན་པ་དེ་མོ་ཟིག་མེད་གི་ཟེར་གོ་ནི་རེད་མོ། ཨ་ཡ། དེ་ད་ན་ད་ཞིག་བཤད་གོ་ནོ་རེད་དེ་རེད། ད་འདི་འདུ་བྱེད་ཀྱི་སྡུག་བསྔལ་དེ་ལ་ཕྲ་རགས་གཉིས་ཀ་ཡོད་གི་ཟེར་གོ་ནོ། འདི་ནས་བཤད་གོ་ནོ་ད་རགས་པའི་སྡུག་བསྔལ་དེ་བཤད་གོ་གི་ཡ། ད་འུ་ཚོ་མྱི་ཟིག་ཡིན་ན།